རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་བོད་ཟླ་2པའི་ཚེས་18དང་། 2016ལོའི་ཕྱི་ཟླ་3པའི་ཚེས་26རེས་གཟའ་སྤེན་པའི་ཉིན་གྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་མ་ཞུས་གོང་། ཐོག་མར་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མར་རིག་ལྡན་སྒྲོལ་མའི་འཚམས་འདྲི་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གསོ་བ་རིག་པ་དང་དེང་དུས་ཚན་རིག་གཉིས་ཟུང་འབྲེལ་གྱི་ཐོག་ནས་སྨན་བཅོས་འཕྲོད་བསྟེན་གྱི་ལས་དོན་ཡར་རྒྱས་གཏོང་དགོས་པའི་སྐོར་བཀའ་ཕེབས་པ། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ས་ར་ནཱཐ་དུ་ཉིན་གྲངས་བཞིའི་རིང་ཁོར་ཡུག་གི་ལྷན་ཚོགས་ཤིག་བསྡུ་སྐོང་མཛད་འདུག་རྒྱ་ནག་གིས་ཉེ་བའི་གསུམ་བཅུའི་དུས་དྲན་རིང་བོད་ནང་དམ་དྲག་དང་མདོ་སྟོད་སྨད་ཀྱི་བོད་མི་ཚོ་ལྷ་སར་འགྲོ་རྒྱུར་མེ་འཁོར་དང་གནམ་གྲུའི་ལག་འཁྱེར་བཙོང་གི་མེད་པ་རེད། ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པ་སྐུ་ཞབས་པྲེམ་ཀུ་མར་དུ་མལ་ཡིས་སྣེ་ཁྲིད་གནང་བའི་སྐུ་ཚབ་ཚོགས་ཆུང་ཞིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་སུ་ཟུར་ཉན་དུ་ཕེབས་ཡོད་པ་སོགས་ད་རིང་གི་གསར་འགྱུར་ནང་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། ཉེ་ཆར་ཕྱི་ཚེས་23ཉིན་བཞུགས་སྒར་རྡ་རམ་ས་ལར་དབུས་སྨན་རྩིས་ཁང་ནས་དེ་སྔ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་ལྷ་ས་སྨན་རྩིས་ཁང་བཙུགས་གནང་ནས་ལོ་100འཁོར་བ་དང་། བཙན་བྱོལ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྨན་རྩིས་ཁང་བཙུགས་གནང་སྟེ་ལོ་ངོ་55འཁོར་བ། ཕྱོགས་མཚུངས་རྒྱལ་མཆོག་སྐུ་ཕྲེང་5པ་ཆེན་པོས་བོད་ནང་ཅོག་པུ་རིའི་སྨན་རྩིས་ཁང་གསར་འཛུགས་མཛད་ནས་ལོ་ངོ་320འཁོར་བ་བཅས། དུས་ཆེན་གསུམ་འཛོམས་ཀྱི་དུས་ཚིགས་ཁྱད་པར་ཅན་སྲུང་བརྩི་གཟབ་རྒྱས་ངང་ཞུས་གནང་ཡོད་པའི་གནས་ཚུལ་འདི་ག་རླུང་འཕྲིན་ཁང་ནས་སྙན་སྒྲོན་ཞུས་ཡོད། སྨན་རྩིས་ཁང་གི་མཛད་སྒོའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་གནང་བའི་ནང་། བོད་མི་རྣམས་ཐོག་མར་བཙན་བྱོལ་དུ་འབྱོར་ནས་གནས་སྟངས་ཆེས་གཉན་འཕྲང་ཆེ་བའི་སྐབས་དེར་ཚང་མས་བསམ་པ་རྣམ་དག་དང་ངོ་ལྐོག་རྒྱབ་མདུན་མེད་པ། དེ་བཞིན་རྒྱུ་འབྲས་དཔང་བཞག་གི་ཐོག་ནས་དཀའ་ལས་བསྐྱོན་ཡོད་སྟབས། འདས་པའི་ལོ་ངོ་50དེའི་ནང་གྲུབ་འབྲས་གང་ཙམ་ཐོན་པའི་ཁོངས་ནས་བོད་ཀྱི་སྨན་རྩིས་ཁང་འདི་བཞིན་ཆ་ཤས་ཤིག་ཡིན་པ་དང་། དེང་སྐབས་འགྲིམ་འགྲུལ་དང་ཚན་རིག་ཡར་རྒྱས་ཕྱིན་པའི་དུས་སྐབས་འདིར་བོད་པའི་སྨན་པ་ཚོས་སྲོལ་རྒྱུན་གྱི་གསོ་རིག་གཞུང་ལ་ཆོག་ཤེས་བྱས་ནས་མ་བཞུགས་པར། དེང་དུས་ཀྱི་ཚན་རིག་ཐོག་ཡར་རྒྱས་ཕྱིན་པའི་གསོ་བ་རིག་པ་དང་མཉམ་དུ་ཟུང་འབྲེལ་གནང་སྟེ། ཡར་རྒྱས་ཀྱི་ལམ་ནས་ཕན་ཐོགས་པ་ཞིག་གནང་དགོས་པའི་བཀའ་སློབ་ཟབ་མོ་སྩལ་གནང་མཛད་འདུག་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་སྨན་རྩིས་ཁང་དུ་བོད་སྨན་ཐོག་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ཞིག་གནང་བའི་སྐོར། འདི་ག་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། དེ་རིང་སྤྱི་ཟླ་3པ་གི་ཚེས་པ་24གི་ཉི་མ་འདི་ག་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་གི་ཚོགས་ཁང་དུ། སྨན་རྩིས་ཁང་དབུ་བརྙེས་ནས་ལོ་100ཐམ་པ་འཁོར་བ་གི་དུས་དྲན་མཛད་སྒོ་གི་ལས་རིམ་དང་སྟབས་བསྟུན་ཏེ། རྒྱལ་སྤྱིའི་བོད་ལུགས་གསོ་རིག་གི་སྐོར་བའི་བགྲོ་གླེང་ཆེན་པོ་ཟིག་འཚོགས་དང་འཚོགས་བཞིན་པ་རེད། སྤྱི་ཟླ་3པ་གི་ཚེས་པ་24ཉི་མ་རྒྱ་གར་རྡ་རམ་ས་ལ་སྨན་རྩིས་ཁང་གི་ཚོགས་ཁང་དུ། ཡུ་རོབ་ཧྥ་རན་སི་དང་སུད་སི་རྒྱལ་ཁབ། འཇར་མན་དང་ཨིང་ལན་ཌི་སོགས་ཡུལ་གྲུ་འདྲ་མིན་10ལྷག་ནས། སྨན་སྦྱོར་ཚན་རིག་པ་དང་མཁས་པ་འདྲ་མིན་ལྷན་འཛོམས་གནང་སྟེ། བོད་སྨན་གྱི་སྟེང་ལ་རྒྱལ་སྤྱིའི་བགྲོ་གླེང་ཟིག་གནང་བཞིན་པར། བོད་སྨན་དང་འབྲེལ་ཡོད་དགེ་རྒན་དང་སློབ་ཕྲུག་མཁས་པ་དང་སྨན་པ་སོགས་མི་གྲངས་200བརྒལ་བ་མཉམ་ཞུགས་གནང་སྟེ། བགྲོ་གླེང་ལྷན་ཚོགས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོར། འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་ཆེད་ཕེབས་ཀྱིས་ལམ་སྟོན་གནང་རྒྱུར། I think the Tibetan medicine is very effective on curing the disease, I mean, treating the disease. བོད་ཀྱི་གསོ་བ་རིག་པ་ཁྱབ་སྤེལ་ཡར་རྒྱས་སུ་གཏོང་རྒྱུ་ཧ་ཅང་གལ་གནད་ཆེན་པོ་ཡིན་པ་དང་། བོད་ཀྱི་གསོ་བ་རིག་པ་གིས་བོད་མི་ནད་པ་ཙམ་མིན་པར། འཛམ་གླིང་སྤྱི་ལ་ཕན་ཐོགས་ཀྱི་ནུས་པ་ཆེན་པོ་ཡོད་པ་རེད་ཅེས་གསུངས་སོང་། གཞན་ཡང་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས་ནས་ངོ་སྤྲོད་གནང་རྒྱུར། Mercury is deadly poison that all Asian doctors, Chinese doctors, Indian, Tibetans believe that. དེང་སང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་སོགས་ཀྱིས་སྨན་གྱི་ནང་དངུལ་ཆུ་བླུག་རྒྱུར་བཀག་སྡོམ་ཆེན་པོ་གནང་གི་ཡོད་རུང་། བོད་སྨན་གྱི་ནང་དངུལ་ཆུ་བཙོ་སྦྱང་དང་དུག་འདོན་བྱ་ཐབས་བྱས་ཏེ། མིའི་ལུས་ཁམས་མི་གནོད་པ་དང་ན་ཚ་ལ་ཕན་ཐོགས་ཡོང་གི་ཡོད་པས། གནས་ཚུལ་དེ་ཚོ་ཕན་ཚུན་སྦྱང་བཤད་ཡོང་གལ་ཆེན་པོ་ཡིན་པ་གི་སྐོར་བཅས་གསུངས་སོང་། དེ་ནས་ཉམས་ཞིབ་འགན་འཛིན་སྨན་རམས་པ་བསྟན་འཛིན་བཟང་མོ་ལགས་ནས་ངོ་སྤྲོད་གནང་རྒྱུར། We invite you to recognize and share our joint responsibility to preserve, sustain, help flourish and implement traditional Tibetan medicine. བགྲོ་གླེང་གི་དམིགས་ཡུལ་གཙོ་བོ་བོད་དང་ཕྱི་ལུགས་སྨན་གྱི་བར་བརྗེ་རེས་ཡོང་རྒྱུ་དང་། བོད་སྨན་གྱི་ཕན་ཐོགས་ཡོང་མིན་ལ་ཚན་རིག་གི་ལམ་ནས་བགྲོ་གླེང་ལྷུག་པོ་ཡོང་རྒྱུ་དང་། དམིགས་བྱ་མངོན་འགྱུར་གྱི་ཡིད་ཆེས་ཡོད་པ་མ་ཟད། བགྲོ་གླེང་འདི་བརྒྱུད་ནས་ཚོགས་ཞུགས་པ་ཚོར་བོད་སྨན་གྱི་སྟེང་གོ་རྟོགས་ཡོང་རེ་དང་། བོད་སྨན་ཁྱབ་གདལ་ཕྲ་ཚུགས་ཡོང་རྒྱུ་ཚང་མའི་ལས་འགན་ཡིན་པ་དང་། བོད་སྨན་གྱིས་འགྲོ་བ་མི་སྤྱི་ལ་ཕན་ཐོགས་ཀྱི་ངོས་འཛིན་ཐུབ་རེ་ཡོད་པ་གི་སྐོར་བཅས་བཤད་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། བཞུགས་སྒར་རྡ་རམ་ས་ལའི་ས་གནས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་བཞག་དེའི་སྐོར་བསྟན་འཛིན་དབང་རྒྱལ་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། བཙན་བྱོལ་བོད་མིའི་བཀའ་ཤག་སྐབས་15པའི་སྲིད་སྐྱོང་དང་སྐབས་16པའི་སྤྱི་འཐུས་ཀྱི་འོས་བསྡུ་ཆེན་པོའི་དངོས་གཞིའི་འོས་བསྡུ་དེ་ཉེ་ཆར་ཕྱི་ཟླ་3པའི་ཚེས་20ཉིན་བོད་མིའི་གནས་སྡོད་ས་གནས་ག་ས་ག་ལ་ཉིན་རྒྱ་དུས་གཅིག་ཏུ་འོས་ཤོག་འཕེན་ཡོད་པ་ལྟར། ས་གནས་ཁག་རིམ་པའི་ས་གནས་འོས་བསྡུའི་འགན་འཛིན་དབུ་བཞུགས་ཀྱིས་འོས་ཤོག་གྲངས་བཤེར་གནང་སྟེ་འོས་ཐོབ་གྲུབ་འབྲས་རིམ་པ་ཐོན་བཞིན་པ་ལྟར། བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་ལྟེ་གནས་དང་ཀ་ཐོག་བོད་མིའི་འདུས་སྡོད་ཆེ་ཤོས་ཀྱི་ཁུལ་བཞུགས་སྒར་རྡ་རམ་ས་ལའི་འོས་བསྡུའི་གྲངས་བཤེར་གྲུབ་སྟེ། དེ་རིང་ཕྱི་ཚེས་25ཉིན་གྱི་དགོང་མོ་ལ་འོས་ཐོབ་གྲུབ་འབྲས་ཐོན་ཡོད་པ་རེད། དེ་ཡང་བཞུགས་སྒར་ཁུལ་གྱི་སྲིད་སྐྱོང་གི་འོས་ཤོག་གྲུབ་འབྲས་ནང་སྲིད་སྐྱོང་འོས་མི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་འོས་ཤོག་གྲངས་3116ཐོབ་ཡོད་པ་དང་། སྲིད་སྐྱོང་འོས་མི་ད་ལྟའི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་ལ་འོས་ཤོག་གྲངས་2627ཐོབ་ཡོད་པ་རེད། དེ་བཞིན་འབྲེལ་ཡོད་རྡ་ས་ས་གནས་འགོ་འཛིན་དང་ས་གནས་འོས་བསྡུའི་འགན་འཛིན་གཅིག་ལྕོགས་ཚེ་རིང་ལྷ་མོ་ལགས་སུ། ད་རེས་བཞུགས་སྒར་ཁུལ་གྱི་འོས་བསྡུ་གྲངས་བཤེར་ལས་རིམ་དང་འབྲེལ་བའི་སྐོར་བཅར་འདྲི་ཞུས་སྐབས། ཁོང་ནས་སྒྲིག་གཞི་གཞིར་བཟུང་ཟུར་དཔང་ལྷན་ཞུགས་ཐོག་འོས་ཤོག་གྲངས་བཤེར་ཞིབ་ཚགས་པོ་དང་ཡག་མོ་བྱུང་ཡོད་སྐོར་ངོ་སྤྲོད་གནང་དོན། 21ནས་བྱས་བྱས་ད་དེ་རིང་25བར་དུ་ང་ཚོ་ཉི་མ་ལྔ་ཡི་རིང་ག་ལ་ང་ཚོ་དང་པོ་རིམ་པས་རིམ་པས་ཐོག་ནས་ང་ཚོས་ད་ཅིག་གི་ཁ་ལོར་ད་ཅིག་ཞིབ་ཚགས་པོ་དང་ཨ་ནི་དོ་ནན་པོ་ཐོག་ནས་ང་ཚོས་ཀྱི་ཞིབ་འཇུག་བྱས་བྱས་ཨ་ནི་ག་ལེ་ག་ལེ་ག་ལེ་བྱས་བྱས་ཨ་ནི་ང་ཚོ་ད་ལྟ་མཐའ་སྡོམ་དེར་ད་དེ་རིང་ང་ཚོ་མཐའ་མ་དེ་ལ་ཡ་འོས་ཤོག་གྲངས་བཤེར་ཚང་མ་ཚ་ཚ་འུར་འུར་བྱས་བྱས་ཡག་པོ་བྱས་ནས་བྱུང་སོང་། དེ་བཞིན་བཞུགས་སྒར་ཁུལ་དུ་སྔོན་འགྲོའི་འོས་བསྡུ་གི་རྗེས་སུ་འོས་བསྡུ་དེབ་སྐྱེལ་བྱེད་མཁན་མི་གྲངས་300ཙམ་འཕར་ཡོད་ལུགས་དང་། ཁྱོན་བསྡོམས་བཞུགས་སྒར་ཁུལ་གྱི་བོད་མི་6000ལྷག་ནས་འོས་བསྡུ་དེབ་སྐྱེལ་གནང་ཡོད་པ་དེ་དངོས་སུ་འོས་འཕེན་མཁན་དང་ཧ་ལམ་མཉམ་པ་འདྲ་པོ་བྱུང་ཡོད་ལེ་རེད་གདའ། དེ་ཡང་རྡ་ས་ས་གནས་འོས་བསྡུའི་འགན་འཛིན་ཚེ་རིང་ལྷ་མོ་ལགས་ནས་མུ་མཐུད་དེའི་སྐོར་ངོ་སྤྲོད་གནང་དོན། འདིའི་ནང་ནས་ད་ལྟའི་ཆ་ལ་ཁ་སང་སྔོན་མ་གི་དེབ་སྐྱེལ་བྱེད་རྒྱུ་ད་ལྟ་སྔོན་འགྲོ་གི་སྔོན་འགྲོ་དེབ་སྐྱེལ་གྱི་རྗེས་ལ་ཨ་ནི་དངོས་གཞི་མ་སླེབས་ཀྱི་བར་ལ་དེབ་སྐྱེལ་བྱེད་རྒྱུ་དེར་300ཙམ་ཅིག་གསར་པ་སླེབས་སོང་། ཨ་ནི་གང་ལྟར་དངོས་དེ་གི་རྩོད་གཞི་འདྲ་པོ་དེ་ཕལ་ཆེར་ད་ལྟ་དམིགས་བསལ་གྱི་ད་ང་རང་གི་ད་ལྟ་ལས་ཚབ་ཡིན་པའི་སྐབས་ལ་མེད་དུས་ཙམ་པ་འདི་སྔོན་མ་དེ་ངས་གྲངས་ཀ་ཏག་ཏག་དམིགས་བསལ་ཞིག་ངས་ཞུ་ཤེས་ཀྱི་མི་འདུག་ད་ཡིན་པ་རེད། ཁྱོན་བསྡོམས་ཀྱི་ཕལ་ཆེར་6000ཙམ་མེད་འགྲོ་ཟེར་འདྲ་པོ་ཅིག་དེ་འདྲ་བསམ་བསྡད་ཀྱི་འདུག་འདི་ད་ང་ཚོ་ད་ལྟ་རྡ་ས་ས་གནས་ཀྱི་འོས་བསྡུ་ལས་ཁུངས་ཀྱི་ངོས་ནས་དེ་རིང་ཉིན་མོ་དེར་ང་ཚོ་ཆུ་ཚོད་5པའི་རྗེས་ལ་ཡ་ནི་ང་ཚོ་ད་ལྟ་འོས་ཤོག་གི་ཨ་ནི་གྲངས་ཐོབ་ག་ཚོད་ག་ཚོད་བྱུང་ཡོད་མེད་ད་ལྟ་སྲིད་སྐྱོང་མཆོག་དང་དེ་ཡང་ནས་བོད་མི་མང་སྤྱི་འཐུས་རེད། དེ་ཡང་ནས་ཆོས་བརྒྱུད་ཁག་ཚང་མས་ཀྱི་ད་ལྟ་གསལ་བསྒྲགས་དེ་ང་ཚོས་ཀྱི་ད་སྤྱི་བཏང་ནས་ད་གྲངས་འབོར་དེ་ང་ཚོ་སྒྲིག་གཞི་གཞིར་བཟུང་སྤྱི་བཏང་ནས་གསལ་བསྒྲགས་གནང་ཆོག་གི་མ་རེད། སྒྲིག་གཞི་གཞིར་བཟུང་དེ་བྱས་བྱས་ཨ་ནི་ང་ཚོས་ཀྱི་ད་ག་ཤེས་ཡིན་ཟེར་ང་ཚོའི་ཀྱི་ལས་ཁུངས་རང་གི་ད་ལྟ་སྦྱར་པང་སྒང་ལ་ང་ཚོས་གསལ་བསྒྲགས་ཚང་མ་ལ་ཕར་སྦྱར་བཞག་ཡོད། འདི་ཆེད་དུ་ཙམ་འདི་ང་ཚོས་གསལ་བསྒྲགས་བྱེད་མ་ཆོག་པའི་ཐོག་ནས་ང་ཚོས་གསལ་བསྒྲགས་མ་ཞུ་ཡས་དང་། སྤྱི་བཏང་གི་འདི་ནང་ལ་འོས་ཐོབ་ག་ཚོད་ག་ཚོད་ཡིན་མིན་ཆ་ཚང་ཕར་ང་ཚོ་ཕར་སྦྱར་ཡོད་ཅེས་འདི་ཞུ་ཡས་ཡིན། ནའང་ད་སྤྱི་བཏང་ནས་འོས་བསྡུ་འདི་ད་ལན་ཅིག་ཚགས་ཚུད་པོ་ཡག་པོ་འདྲ་ཅིག་བྱུང་སོང་བསམ་གྱི་དེ་འདྲ་དྲན་བསྡད་ཡོད། དེ་བཞིན་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཆོལ་ཁ་གསུམ་དང་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱི་འོས་ཤོག་གྲངས་བཤེར་གྲུབ་འབྲས་ཡང་ཐོན་ཡོད་པའི་ནང་། ཆོལ་ཁ་གསུམ་ཁོངས་དབུས་གཙང་ཆོལ་ཁ་གི་འོས་ཤོག་ཐོབ་མང་ཤོས་སྒྲོལ་མ་ཚེ་རིང་ལ་འོས་གྲངས་2816དང་། མདོ་སྟོད་ཆོལ་ཁ་གི་འོས་ཤོག་ཐོབ་མང་ཤོས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལ་འོས་གྲངས་897། དེ་བཞིན་མདོ་སྨད་ཆོལ་ཁ་གི་འོས་ཤོག་ཐོབ་མང་ཤོས་ཐུབ་བསྟན་ལུང་རིགས་ལ་འོས་གྲངས་492བཅས་སོགས་ཡིན་ལེ་རེད་གདའ། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་དབུ་བཞུགས་ཐོག་ཟླ་བ་འདིའི་ཚེས་21ནས་24བར་གནས་མཆོག་རྡོ་རྗེ་གདན་དུ་ཡོད་པའི་སྐྱབས་རྗེ་མཁན་ཆེན་ཁྲ་འགུ་རིན་པོ་ཆེ་མཆོག་གི་དགོན་པར་ཁོར་ཡུག་གི་ལྷན་ཚོགས་ཐེངས་བདུན་པ་ཚོགས་གནང་འདུག་ལོ་འདིའི་ཁོར་ཡུག་ལྷན་ཚོགས་ཀྱི་བརྗོད་གཞི་གཙོ་བོ་དེ་རང་བྱུང་གི་རྐྱེན་ངན་ཟློག་ཐབས་ཞེས་པ་དེ་རེད་འདུག་ལ། ལྷན་ཚོགས་དབུ་འབྱེད་ཀྱི་ཉིན་དང་པོར་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་རྒྱ་གར་གཞུང་གི་རྐྱེན་ངན་འཛིན་སྐྱོང་ངེས་སྟོན་པ་ཆེད་ཕེབས་གནང་བ་དེས་མ་འོངས་ཁོར་ཡུག་སྲུང་སྐྱོབ་ཀྱི་ཐད་ཕྱག་ལས་གནང་རྒྱུའི་སྤོབས་པ་གསར་པ་ཞིག་དང་། ཡང་རང་བྱུང་གནོད་འཚེའི་རྐྱེན་ངན་ལ་འཇིགས་སྐྲག་བྱེད་པ་ཙམ་མ་ཡིན་པར་རྐྱེན་ངན་ལ་གདོང་ལེན་བྱ་ཕྱོགས་ཐད་སྦྱོང་བརྡར་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་གནང་དོན། རྐྱེན་ཆག་སྒོ་དེ་ལ་གཡོལ་ཐབས་བྱེད་ཡག་རེད་པ་ཞིག་ད་དེའི་སྐབས་ལ་ཡང་ག་རེ་བྱེད་ཀྱི་ཡིན་པ་ཟེར་ཅིག་ད་དེའི་གྲ་སྒྲིག་རེད་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ད་དེའི་སྐོར་ལ་ཡང་ང་ཚོ་སློབ་སྦྱོང་བྱེད་དགོས་འདུག་ཟེར། རེད་པ། ཨ་ནི་དེའི་སྐོར་ལ་ཡང་སྦྱོང་བརྡར་བྱེད་དགོས་འདུག་ཟེར། ད་དེ་གལ་ཆེན་པོ་འདུག་ཟེར་བྱས་བྱས། ད་དེ་བཤད་མ་དགོས་པ་རེད་ཟེར། ད་དེ་བཤད་མ་དགོས་པ་ང་ཚོ་ཅིག་གནས་ཚུལ་དེ་གསལ་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཡང་རྒྱལ་བ་ཀརྨ་པ་མཆོག་གིས་ཕྱིས་འབྱུང་དགོན་སྡེ་ཁག་གི་ནང་རང་བཞིན་འབྱུང་བའི་རྐྱེན་ངན་བྱུང་བའི་སྐབས་མང་ཚོགས་ལ་རོགས་ཕན་གནང་མཁན་གྱི་སྡེ་ཁག་བཙུགས་གནང་རྒྱུའི་དགོངས་པ་ཡོད་པའི་སྐོར་གསུངས་འདུག་ཨ་ནི་མ་འོངས་པ་ལ་གཅིག་བྱས་ན་ང་ཚོ་དགོན་པའི་ནང་ལོགས་ལ་ཡ། དགོན་པ་སོ་སོའི་ནང་ལོགས་ལ་ཡ། ཏོག་ཙམ་ཡང་ཅིག་རྐྱེན་ཆག་སྒོ་བྱུང་བ་ཡིན་མིན་ན་དེའི་སྐབས་ལ་ཡ་ཅིག་རོགས་པ་བྱེད་མཁན་ཊིམ་འདྲ་བོ་ཅིག་ཚོགས་པ་འདྲ་བོ་ཅིག་ཚན་པ་འདྲ་བོ་ཅིག་དེ་འདྲ་ཅིག་བཙུགས་ཐུབ་ན་བསམ་པ་འདྲ་བོ་དེ་འདྲ་དྲན་གྱི་ཡོད་རེད། ད་དེ་མ་འོངས་པའི་སྐད་ཆ་རེད། བྱས་ཙང་ག་ལེ་ག་ལེ། དེ་འདྲ་བྱུང་བ་ཡིན་ན་ཅིག་དགོན་པའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཕན་ཐོགས་ཐུབ་པ། ད་ག་ནང་བཞིན་གྱི་དགོན་པའི་ཕྱི་ལོགས་ལ་ཡ་མི་མང་དེ་ཚོ་ལ་ཡིན་པ་ཡིན་ན་ཡང་ང་ཚོས་ཅིག་ཞབས་ཞུ་སྒྲུབ་ཐུབ་པ། ད་ག་ན་ང་ཚོའི་བསམ་བློ་འདི་ཅིག་རྒྱ་ཆེན་པོ་རུ་ཅིག་ལ་ཡ་བསམ་བློ་རུ་བཏང་བྱས། དེ་འདྲ་ཅིག་གི་ཐོག་ནས་ཚོགས་འདུ་འདི་ལ་ཡ་ཚང་མས་ཐུགས་སྣང་ གནང་རོགས་གནང་ཟེར་དུ་ཞུ་ཡ་ཡིན། ཐུགས་རྗེ་གནང་། ཕྱི་ཟླ་3པའི་ཚེས་1ནས་བཟུང་གནས་མཆོག་རྡོ་རྗེ་གདན་དུ་གཏེར་སྒར་དགོན་པར་ཉིན་གྲངས་15འི་རིང་བཀའ་བརྒྱུད་དགུན་ཆོས་ཐེངས་19པ་དེ་ཚོགས་གནང་ཡོད་པའི་ཐོག་རྒྱལ་བ་ཀརྨ་པ་མཆོག་གིས་བཀའ་བརྒྱུད་བཤད་གྲྭ་ཁག་གི་ནང་སློབ་ཚན་གྱི་ཡིག་ཆ་གཙོ་བོར་འཛིན་ས་དེ་ཀརྨ་པ་སྐུ་ཕྲེང་དགུ་པ་དབང་ཕྱུག་རྡོ་རྗེ་མཆོག་གིས་བསྩལ་བའི་ཊཱི་ཀར་དམ་འཛིན་ཞུ་དགོས་རྒྱུ་དང་། ཡང་ཀརྨ་ཀམ་ཚང་གི་ཕྱག་དཔེ་གཟིགས་གནང་བའི་སྐབས་ཀརྨ་པ་རིམ་བྱོན་གྱིས་མཛད་པའི་ཊཱི་ཀའི་ཐོག་གཞི་བཞག་པའི་སློབ་ཚན་གཏན་འབེབས་དགོས་པའི་སྐོར་བཀའ་གནང་བཞག། ཕྱི་ཟླ་3པའི་རིང་མཚོ་སྔོན་ནས་ཟི་ལིང་བརྒྱུད་ལྷ་སར་མཆོད་མཇལ་ཞུ་བར་ཕེབས་མཁན་བོད་མི་ཚོར་རྒྱ་མིས་མེ་འཁོར་དང་གནམ་གྲུའི་ལག་འཁྱེར་ཚོང་འགྲེམས་བྱས་མེད་པ་མ་ཟད། འདི་ལོའི་གསུམ་བཅུའི་དུས་དྲན་གྱི་སྔ་རྗེས་སུ་བོད་མདོ་སྨད་མཚོ་སྔོན་ཞིང་ཆེན་གྱི་མགོ་ལོག་ཁུལ་པད་མ་རྫོང་དང་དར་ལག་རྫོང་གཉིས་སུ་རྒྱ་ནག་གཞུང་གི་དམག་མིས་བོད་མིའི་ཐོག་དམ་དྲག་ཤུགས་ཆེ་བྱས་བཞག། བོད་ནང་གི་བོད་མི་གཅིག་གིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་སུ་གནས་ཚུལ་འགྲེལ་བརྗོད་གནང་ཡ་ལ། རྒྱ་མིའི་དམག་མིས་དྲི་རྩད་སྐབས་དགེ་འདུན་པ་དང་མི་སྐྱ་ཁག་ཅིག་གིས་རྣམ་འགྱུར་ཡག་པོ་སྟོན་གྱི་མེད་ལུགས་ཁོང་ཚོས་བརྗོད་དེ། ཁོང་རྣམ་ཚོར་ཉེས་རྡུང་ཡང་བཏང་བཞག། དེང་སྐབས་བཞུགས་སྒར་དུ་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་མཐའ་མ་དེ་ཚོགས་གནང་གི་ཡོད་པ་ལྟར། ཕྱི་ཚེས་23ཉིན་ཧི་མ་ཅལ་མངའ་སྡེའི་ཨ་ཡུར་ཝེ་ད་རྒྱ་གར་གྱི་སྲོལ་རྒྱུན་སྨན་གྱི་བློན་ཆེན་སྐུ་ཞབས་ཀ་རན་སིང་མཆོག་ཟུར་ཉན་དུ་ཆེད་ཕེབས་གནང་འདུག། ཡང་ཁ་སང་ཕྱི་ཚེས་25རེས་གཟའ་པ་སངས་ཉིན་སྔ་དྲོ་ཉིན་ལྔ་བའི་ཚོགས་དུས་སྐབས་ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པ་སྐུ་ཞབས་པྲེམ་ཀུ་མར་དུ་མལ་མཆོག་དང་ཧི་མ་ཅལ་མངའ་སྡེའི་དྲུང་ཆེ་སྐུ་ཞབས་པ་ཝན་ར་ན། ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པ་སྐུ་ཞབས་ཀྲིཤ་ན་ཀ་པུར། ཡང་རྡ་སའི་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཇེ་སིང་མན་ཁོ་ཊི་ཡ། རྡ་ས་མེག་ལོར་གྷན་ཇི་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་མི་ལྕམ་སི་ནེ་ཧ་དང་། ཡང་རྡ་ས་མེག་ལོར་གྷན་ཇི་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་མི་བི་པིན་ནེ་ཧ་རི། འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་དི་ནེཤ་བཅས་ཟུར་ཉན་དུ་ཕེབས་བཞག། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ནང་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་གཏན་འབེབས་དང་འབྲེལ། སྤྱི་འཐུས་ཁག་ཅིག་གིས་ཡོ་རོབ་ནང་གི་བོད་པ་སྐྱབས་བཅོལ་བའི་དཀའ་ངལ་སེལ་ཕྱོགས་སྐོར་གྱི་དྲི་བ་དྲིས་ལན་སྐབས། སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་ཌོག་ཊར་བློ་བཟང་སེང་གེ་མཆོག་གིས། དེ་སྔ་ཡིག་ཆ་ནག་པོ་ཆགས་ཡོད་པ་ཚོའི་དཀའ་ངལ་དེ་ཚོ་དངོས་འབྲེལ་ཡིན་པ་དང་། མ་འོངས་པར་གསར་དུ་བོད་པ་སྐྱབས་བཅོལ་ཞུ་མཁན་ཚོར་དེ་ལས་ལྷག་པའི་དཀའ་ངལ་འཕྲད་སྲིད་རྒྱུ་ཡིན་པའི་སྐོར་གསུངས་འདུག། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་སླད་བོད་ཀྱི་ཟློས་གར་ཚོགས་པས་རྒྱ་གར་ལྷོ་ཕྱོགས་བེ་ལ་ཀོ་པིའི་གཞིས་ཆགས་སུ་སྟོན་པའི་མཛད་རྣམ་གྱི་འཁྲབ་གཞུང་དང་ཡང་ཟློས་གར་འཁྲབ་སྟོན་སོགས་གནང་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། སངས་རྒྱས་སྟོང་གི་ནང་ནས་ཀྱི་རྣམ་འདྲེན་བཞི་པའི་མཛད་པ་ཇི་ལྟར་བསྐྱངས་གནང་མཛད་དེ་ཀྱི་སངས་རྒྱས་ཀྱི་མཛད་ཆེན་12ཀྱི་ལྷ་མོའི་གི་སྒྱུ་རྩལ་ལམ་ནས་ཀྱི་གཟིགས་འབུལ་གྱི་ཞུ་བ་ག་བྱ་བ་ག་ལ་ག། ཉེ་ཆར་རྒྱ་གར་ལྷོ་ཕྱོགས་མོན་གྷོ་དུ་བོད་ཀྱི་ཞོ་སྟོན་ཐེངས་21པ་སྲུང་བརྩི་ཞུས་པ་དང་བསྟུན་ནས། བོད་ཀྱི་ཟློས་གར་ཚོགས་པས་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་སླད་དུ། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་སྐོར་སྐྱོད་འཁྲབ་སྟོན་གནང་ཞུས་པ་ལྟར། བོད་ཀྱི་ཟློས་གར་ཚོགས་པས་སྦེལ་ཀོབ་གཞིས་ཁོངས་ཀྱི་བོད་མི་མང་ཚོགས་ལ། འདི་ཚེས་21དང་22ཉིན་གཉིས་རིང་། བོད་པའི་ཡུལ་ལུང་ཁག་གི་གཞས་སྣ་འཁྲབ་སྟོན་གནང་བ་དང་སྦྲགས། འདི་ཚེས་23ཉིན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་མཛད་རྣམ་གྱི་ལྷ་གཞུང་འཁྲབ་སྟོན་གནང་སོང་ལ། སྐབས་དེར་བོད་ཀྱི་ཟློས་གར་ཚོགས་པའི་དྲུང་ཆེ་བསྟན་འཛིན་ལྷག་བསམ་ལགས་ཀྱིས་འཁྲབ་སྟོན་དེ་བཞིན་ཞུ་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་བའི་ནང་དུ། བོད་ཀྱི་གནའ་བོའི་འཁྲབ་གཞུང་ཁག་རྒྱ་ཆེ་མང་ཚོགས་ལ་ལྷག་པར་ན་གཞོན་རྣམས་ལ་གཟིགས་འབུལ་ཞུས་ཏེ། མང་ཚོགས་སུ་བོད་ཀྱི་རིག་གཞུང་བརྒྱུད་བསྒྲགས་ཞུས་ཏེ། མང་ཚོགས་ནང་དོ་དབྱིངས་དང་གོང་འཕེལ་འབྱུང་ཐབས་དེ་ཡིན། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡང་ཐེངས་འདིའི་རྒྱལ་སྤྱིའི་གནས་ཚུལ་གྱི་ནང་། ཨའི་སིས་ཁ་ཆེ་འཇིགས་སྐུལ་དྲག་སྤྱོད་པས་སླར་ཡང་སྦེལ་ཇམ་གྱི་རྒྱལ་ས་བྷྲུ་ཟེལ་སི་ནང་གཏོར་རྒོལ་ཚབས་ཆེ་ཞིག་བཏང་བའི་གནས་ཚུལ་ཐོབ་ཐུབ་བྱུང་འདུག། སྦེལ་ཇམ་གཞུང་དང་ལྷག་པར་དུ་བྷྲ་སེལ་སི་གི་ཉེན་རྟོག་པས་སྔ་ས་ནས་འབྲེལ་ཡོད་གནས་ཚུལ་ཁག་མཁྱེན་བཞིན་དུ་རྟོག་ཞིབ་ནན་པོ་གནང་ཐུབ་མེད་པའི་སྐྱོན་བརྗོད་ཐོན་བཞིན་པའི་སྐོར་ཀརྨ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་3པའི་ཚེས་20རེས་གཟའ་མིག་དམར་ཉིན། ISIS དང་འབྲེལ་བ་ཡོད་པའི་དྲག་སྤྱོད་མི་སྣ་གསུམ་གྱིས་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་དུ་གཏོར་རྒོལ་ནང་མི་གྲངས་31གི་ཚེ་སྲོག་ཤོར་བ་དང་། མི་གྲངས་300ལྷག་ཙམ་རྨས་སྐྱོན་བཏང་བ་རེད། རྒྱལ་ས་སྦྲ་སེལ་ནི་སྦེལ་ཇམ་གྱི་རྒྱལ་ས་ཡིན་པ་མ་ཟད། ཡུ་རོབ་སྤྱི་མཐུན་མཉམ་འབྲེལ་གྱི་ཆབ་སྲིད་ཀྱི་བསྟི་གནས་དང་། བྱང་ཨ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་ལས་ཁུངས་ཨ་མའི་ས་གནས་ཡིན་པ་རེད། གཏོར་རྒོལ་དང་འབྲེལ་བ་ཡོད་པའི་མི་སྣ་དྲུག་ཉེན་རྟོག་དམག་མིས་འཛིན་བཟུང་བྱས་ཡོད་ཀྱང་། གཏོར་རྒོལ་དང་འབྲེལ་བ་ཡོད་པའི་མི་སྣ་གསུམ་པོ་དེ་འཇིགས་སྐུལ་གྱི་ལས་དོན་ཐོག་དོགས་གཞི་ཡོད་པའི་མི་སྣ་ཡིན་བཞིན་དུ། སྦེལ་ཇམ་གཞུང་གིས་ལྟ་སྲུང་ནན་པོ་གནང་མ་ཐུབ་པའི་རྐྱེན་གྱིས་འཐུས་ཤོར་བྱུང་ནས་གཏོར་རྒོལ་བྱས་པའི་སྐོར་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད་འདུག། དེ་སྔོན་དུ་རྒྱལ་ས་པེ་རིས་ནང་དུ་གཏོར་རྒོལ་བྱེད་མི་གཙོ་བོ་དེ་དག་ཡང་སྦེལ་ཇམ་གྱི་ས་གནས་མོ་ལིན་བིག་ནས་འཆར་གཞི་བཀོད་པ་གསལ་པོ་ཤེས་རྟོགས་བྱུང་ཡོད་པ་རེད་འདུག། ཡང་ང་ཚོའི་དཔྱད་གླེང་གི་ལེ་ཚན་ནང་ཨ་རིའི་མི་ནི་སོ་ཊ་མངའ་སྡེའི་ནང་གནས་བཞུགས་ཐུབ་བསྟན་ཟླ་གྲགས་ལགས་ནི་ས་གནས་འདིའི་ནང་བོད་མི་གནས་སྤོས་གནང་མཁན་སྔ་ཤོས་ཀྱི་གྲས་ཤིག་ཡིན་པས། ཁོང་གིས་བོད་ཀྱི་ཆོས་དང་རིག་གཞུང་གཅེས་འཛིན་གྱི་ཐད་འབད་བརྩོན་ཇི་ལྟར་གནང་ཡོད་མིན་ཐད་སྒྲོལ་དཀར་ལགས་ཀྱིས་ཁོང་དང་ལྷན་དུ་བཀའ་མོལ་ཞུས་པ་ཞིག་གསན་གཟིགས་གནང་རོགས་གནང་། རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ང་ཚོའི་དཔྱད་གླེང་གི་ལེ་ཚན་འདིའི་ནང་ལོགས་ལ། ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊ་ནང་ལོགས་ལ་བཞུགས་གདན་འཇགས་པའི་ཐུབ་བསྟན་ཟླ་གྲགས་ལགས་གདན་འདྲེན་ཞུས་ཡོད། ཐུབ་བསྟན་ཟླ་གྲགས་ལགས་ནི་མངའ་སྡེ་འདིའི་ནང་ལོགས་ལ་ཕེབས་རྗེས་ལོ་ངོ་30་ཙམ་ཅིག་ཕེབས་ཤག་ལ། དམིགས་བསལ་ཡང་ཁོ་རང་གིས་ནི་བོད་པའི་ཆོས་དང་རིག་གཞུང་འདི་གས་ནི་མི་ཉམས་གོང་འཕེལ་གནང་ཡག་གི་ཐོག་ལ་ཁོ་རང་མི་སྒེར་གཅིག་གི་ངོས་ནས་ཡང་ཕྱག་ལས་མང་པོ་ཅིག་གནང་ཤག་བྱས་ཙང་ཡང་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་གནས་ཚུལ་འདི་གས་ངོ་སྤྲོད་ཞུ་གི་ཡིན། དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཐུབ་བསྟན་ཟླ་གྲགས་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ད་རིང་དུས་བབ་གནང་བ་དེ། ལགས། ད་ཐུབ་བསྟན་ཟླ་གྲགས་ལགས་མི་ནི་སོ་ཊ་ནང་ལོགས་ལ་ཕེབས་རྗེས་ལོ་ངོ་30་ལ་ཉེ་བ་ཅིག་ཕེབས་ཀྱི་ཡོད་ས་རེད་བ། ད་ཐོག་མར་དེ་ཕེབས་མཁན་གྱི་བོད་པ་སྔ་ཤོས་མིན་འགྲོ། ལགས་རེད། ང་86་ལ་སླེབས་རེད། ལགས་སོ། ཨ་ནི་འདི་གོང་ལ་ཡང་ང་ཚོ་ད་ལྟ་བོད་པ་གཅིག་དེ་བ་སྔ་མ་ནས་ཕེབས་བསྡད་པ་གཅིག་ཡོད་རེད། འདི་གོང་དུ་བ་ལ་ཡང་གཅིག་ཡུ་ནི་ཝར་སི་ཊི་ནང་དུ་བ་ལ་ཡང་གཅིག་བོད་པ་གཅིག་གཉིས་ཅིག་ཕེབས་བྱས་ང་སླེབས་པའི་ཁ་ཐུག་ལ་ཡང་བཞུགས་མི་འདུག་དེ་འདྲ་གོ་ཐོས་འདུག་ཨ་ནི་དེ་ང་86་ལ་སླེབས་རེད། ཨ་ནི་སྐབས་དེ་ལ་ཡང་ད་ལྟ་མི་ནི་སོ་ཊ་རང་གི་ནང་ལ་སྤྱི་བཏང་གི་བོད་པའི་ནང་ཆོས་ཀྱི་ཆོས་ཚོགས་ཆུང་ཆུང་འདྲ་པོ་དེ་འདྲ་ཕྱི་རྒྱལ་གྱི་ཆོས་ཚོགས་ཆུང་ཆུང་དེ་འདྲ་འདུག་ལོ་རབས་80་ནང་ལ་དེ་དུས་དེ་འདྲ་ཅིག་ཡོད་པ་ཡིན་པ་རེད། 86་ཙམ་དུ་བ་ལ་འདུག་ཨོ། ཡིན་ནའི་ལས་བོད་པ་ཉུང་ཉུང་བཞུགས་རོགས། བོད་པ་ད་ཡོད་མ་རེད། དེ་ལས། སྐབས་དེ་དུས་ཁྱེད་རང་གོང་ལ་གཅིག་ཕེབས་ཤག་གསུང་གི་འདུག་ང་དེ་ནས་ནི་ཐུབ་བསྟན་ཟླ་གྲགས་ལགས་ཁྱེད་རང་བརྩིས་གནང་དུས་བོད་པ་གཉིས་ཆགས་གནང་གི་ཡོད་ཀྱི་རེད་བ། ལགས་རེད། གཉིས་རེད། ད་ང་གཉིས་ལགས་རེད། ལོ། ཨ་ནི་དེའི་སྐབས་ལ་ཡ་ཨ་ནི། ད་ལྟ་ཆབ་སྲིད་ཀྱི་ང་རང་ཚོ་US Tibet Committee ཟེར་ཡ་ཞིག་འདུག་བ། སྐབས་དེ་བ་ལ་ཡ་གཙོ་ཆེ་ཤོས་ནིའུ་ཡོག་ལ་ཡ་དེ་བྱས། ཨ་ནི་འདི་གི་ད་བྷ་རན་ཆི་ས་གནས་ཁ་ཤས་ལ་འདུག་ཨ་ནི་འདི་ངས་ཀྱི་ཕར་ཚུར་ཞིབ་འཇུག་བྱས། ཨ་ནི་འདི་སྐབས་ལ་ཡ་ད་ལྟ་US Tibet Committee ཟེར་ཡ་དེ་མི་ནི་སོ་ཊ་ལ་ཡ་ཅེབ་ཊར་རབ་དེ་བཙུགས་བྱས། ཨ་ནི་ང་ཡན་ལག་ལས་ཁུངས་ཅིག་བཙུགས་གནང་བ་རེད་བ། ཡན་ལག་རབ་ཅིག་བྱས། སྐབས་དེ་དུས་ལོ་རབས་80་ནང་ལོགས་ལ་བོད་པ་གཉིས་རེད་བ། ད་ད་ལྟ་འདུག་སེ་དེ་ཞུ་དུས་ག་ནས་དེ་ཡིན་པས་ན་བོད་པ་3000་ལྷག་ཙམ་ཅིག་སོང་དུས་མི་འབོར་ནི་ལྡབ་མང་པོ་འཕར་སྣོན་ཕྱིན་ཡོད་རེད། བྱས་ཙང་ཡང་ཐོག་མ་ནི་ཁྱེད་རང་ས་གནས་དེ་ནང་ལོགས་ལ་ཕེབས། ད་ང་རང་ཚོ་གཅིག་གི་བོད་པའི་སྐོར་ལ་ངོ་སྤྲོད་གནང་ཡ་དང་ད་བོད་པའི་ནི་འཐབ་རྩོད་འདིའི་ཐོག་ལ་ཕྱག་ལས་གནང་ཡ་དེ་གས་ཀྱི་ཐོག་ལ་ནི་སྐབས་དེ་དུས་ཁྱེད་རང་གིས་དགོངས་པ་ག་འདྲ་ཅིག་བཞེས་གནང་ཡོད་ན། ད་ད་ལྟ་དགོངས་པ་བཞེས་དུས་ཡིན་པས་ན་ཞེ་པོ་ཅིག་གི་ཁྱད་པར་ཞིག་ཕྱིན་ཡོད་རེད་བ། ད་ལྟ་གསུངས་པ་ད་ག་རེད། ཐོག་མར་ད་སོ་སོ་གཅིག་གི་མི་གཉིས་ཡིན་པའི་ཆ་ནས་མང་ཆེ་སོ་སོ་གཅིག་པུ་ཡིན་དུས་སྒང་ལ་ཡ། བོད་པ་གཅིག་ཡང་མེད་དུས་སྒང་ལ་ཡ་གཅིག་སྤྱི་ཚོགས་ནང་ལ་ཡ་སོ་སོ་འཚར་ལོངས་བྱས་བསྡད་དུས་དཔེ་དེ་གཅིག་ཕ་མ་དང་སྤུ་གུ་ཡ་བྲལ་བའི་བཟོ་འདྲ་པོ་ཅིག་འདི་འདྲའི་གི་ད་ང་ཙམ་མ་རེད། བོད་པ་མང་པོ་ཅིག་ལ་ཡ་ཐོག་མར་ཡོང་མཁན་ཚོ་ལ་འདི་འདྲའི་དཀའ་ངལ་ཅིག་ཐུག་བསྡད་ཡོད་རེད། ཨ་ནི་གཅིག་འདི་རྗེས་ལ་ཡ་ད་86་ལ་ཡ་ངས་ད་ལྟ་ཞུས་པ་ནང་བཞིན་བྱས་བྱས། 87་ལོ་ལ་ཡ་ངས་ཀྱི་ད་ལྟ་US Tibet Committee ཟེར་བཙུགས་གནང་བྱས། ཨ་ནི་ས་གནས་ཁག་ཁ་ཤས་ནས་ཡང་ང་ཚོ་བོད་པ་རུ་དེ་འདྲ་གདན་འདྲེན་ཞུས་བྱས། བོད་དོན་ཐོག་ལ་ཡ་ཨ་ནི་གཙོ་ཆེ་ཤོས་ཆབ་སྲིད་ཐོག་ལ་ཡ་ཨ་ནི་རྒྱ་ནག་གིས་བོད་ནང་ལ་ཡ་སྡུག་པོ་ག་འདྲ་བཏང་བ་དང་། བོད་ནང་ལོགས་ཀྱི་གནས་སྟངས་གཙོ་བོ་ངོ་སྤྲོད་གནང་ཡ། གནས་སྟངས་གཙོ་བོ་ངོ་སྤྲོད་གནང་ཡ་དེ་སྐད་དེ་བྱས་བྱས། ཨ་ནི་སྐབས་འགའ་ལ་ཡ་ཨ་ནི་བོད་པ་མཇལ་ཡ་རུ་དང་དེ་འདྲ་བྱས། ཨ་ནི་ད་ང་རང་ཚོ་ཚང་མས་མཁྱེན་གྱི་མ་རེད། ཨ་ནི་90་ཚོའི་ནང་ལ་ཡ་ད་ལྟ་བོད་པ་1000། The U.S. Congress passed a bill allowing 1,000 Tibetans to enter the U.S. རེད་རེད། ཞུས་ཙང་ད་ལོ་རབས་90་ནང་ལོགས་ལ་ཨ་མི་རི་ཀའི་ནང་ལོགས་ལ་ཡང་བོད་པ་1000་ཅིག་ཨ་མི་རི་ཀའི་གཞུང་ནས་འདུག་སེ་ལེན་གནང་བ་རེད། བྱས་ཙང་ནི་མི་ནི་སོ་ཊ་མངའ་སྡེ་འདིའི་ནང་ལོགས་ལ་སྐབས་དེ་དུས་བོད་པ་མང་པོ་ཅིག་གིས་ཕེབས་ཡོད་རེད་ལ། ཡང་སྐབས་དེ་དུས་ད་བོད་པ་གཞིས་ཆགས་འདུག་སེ་སྤོས་གནང་མཁན་ཚོ་ཨ་ནི་ཚུར་ལེན་གནང་ཡག་ཕྱག་ལས་གནང་ཡག་ད་དེ་གའི་གཙོ་བོ་ཐུགས་འགན་བཞེས་གནང་མཁན་གཅིག་དེ་ཡང་ས་གནས་ནང་ལོགས་ལ་ཐུབ་བསྟན་ཟླ་གྲགས་ལགས་ཁྱེད་རང་ཆགས་གནང་བ་ཡིན་ཟེར་བ། ལགས་རེད། ད་འདི་གཙོ་ཆེ་ཤོས་འདི་ཐོག་མར་འདི་ཆགས་ཡ་འདི་ད་ལྟ་ཁེ་ཐོ་ལིག་ཡིན་པ་ཡོད་ཕལ་ཆེར་ཨེཌ་བེ་ནར་ཟེར་ཡ་ཁོ་རང་བོ་སི་ཊོན་རེད། ཨ་ནི་ཁོ་རང་གིས་ད་འདི་འདྲས་ཀྱི་བོད་པ་ལེན་ཐུབ་པ་ཡིན་ན་ཡག་པོ་འདུག་བྱས་བྱས། ཨ་ནི་གཅིག་བོད་ཀྱི་ལས་ཁུངས་ཁག་ལ་ཡ་ཁོ་རང་གིས་སྙན་སེང་ཞུས། ཨ་ནི་སྐབས་དེ་དེ་ན་ང་རང་ཚོ་ག་རེ་ཟེར་དགོས་རེད། བོད་པའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་དེ་འདྲ་བསྟན་འཛིན་བཀྲས་མཐོང་ལགས། སྐུ་ངོ་བསྟན་འཛིན་བཀྲས་མཐོང་ལགས་གནང་བསྡད་ཡོད། དེ་ཚོའི་སྐུ་ངོ་གཙོས་པའི་གི་ཨ་ནི་སྐབས་དེ་བོད་གཞུང་གི་ད་ཐུགས་ཁུར་ཆེན་པོ་ཞེ་པོ་ཞིག་བཞེས་བྱས་ཁོ་རང་གིས་གསུངས་པ་དེ་ལ་ཡ་ངོས་ལེན་ཞུས་བྱས་བྱས་བོད་པ་བཏང་ཡ་དེ་ཡག་པོ་ཞིག་དགོངས་བྱས་བྱས་ཨ་ནི་བཏང་གནང་བ་རེད་བ། ལགས། ཐོག་མར་ལོ་རབས་90་ནང་ལོགས་ལ་མི་ནི་སོ་ཊ་མངའ་སྡེའི་ནང་ལོགས་ལ་བོད་མི་གཞིས་ཆགས་ཕེབས་མཁན་གྲངས་དེ་ག་ཚོད་ཆགས་གནང་གི་ཡོད་རེད། དང་པོ་དེ་ང་རང་ཚོ་གི་ཚད་དེ་ད་དུས་ཚོད་ད་ ས་གནས་22ལ་ཡ་བགོ་བཤའ་བརྒྱབ་རེད། ད་ཨ་ནི་མི་ནི་སོ་ཊ་གི་ད་ཕྱི་རྒྱལ་ཅིག་ར་བའི་ཞུས་པ་ཡིན་ན། ཀོ་ཌི་ནེ་ཊར་ཟེར་གྱི་རེད་བ། ད་ཐོག་མ་དེ་བ་འབྲེལ་མཐུད་གཙོ་བོ་ཅིག་ཡོད་རེད་བ། ད་མི་ནི་སོ་ཊ་ལ་ཡ་འགན་ར་བ་དེ་ངས་འཁྱེར་བ་རེད། ཨ་ནི་ང་ཚོའི་གི་ཅིག་སའིན་ཨབ་ཅིག་ད་ག་རེ་ཟེར་དགོས་རེད། འདི་འདྲ་ཅིག་ལེན་ཐུབ་ཡ་རེད་ཟེར་ཡ་དེ་མི་200ཡོད་རེད། ཨོ། ཐོག་མ་མི་200། མི་200། 200རེད། ལགས་སོ་ལགས་སོ། ད་ང་ཚོ་ཆེ་ཤོས་རེད། ཨོ། གཞན་དཔེར་ན་ནིའུ་ཡོག་ཡིན་པ་ཡིན་ན་100རེད། རེད་རེད། དེ་མིན་དེ་50ཙམ་25ཙམ་30ཙམ་འདི་འདྲ་རྐྱང་རྐྱང་རེད། ཨ་མི་རི་ཀའི་ནང་ལོགས་ལ་ཡང་ལོ་རབས་90འི་ནང་ལོགས་ལ་བོད་མི་གཞིས་ཆགས་ཕེབས་མཁན་ནང་ལོགས་ནས་མི་འབོར་མང་ཤོས་དེ་མི་ནི་སོ་ཊ་མངའ་སྡེ་ཆགས་པ་རེད། ད་དེ་ཡིན་དུས་འདི་གའི་ཕྱག་ལས་ཀྱི་ཐུགས་འགན་ཆ་ཚང་ཁྱེད་རང་ལ་བབས་གནང་བ་རེད་བ། ད་དེ་གཙོ་ཆེ་ཤོས་ད་དེ་ས་གནས་ནང་ལ་ད་སྦྱིན་བདག་བཙལ་ཡས་རེད། ད་ག་ནང་བཞིན་གྱི་ཕྱག་ལས་བཙལ་ཡས་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ཕེབས་མཁན་ཚོ་ལ་ཡ་དཔེར་ན་མེ་ཌི་ཀལ་ད་སྨན་ཁང་གི་མཐུན་འགྱུར་བྱ་ཡས་རེད། ཨ་ནི་ད་ག་ནང་བཞིན་གྱི་ཤེས་ཡོན་གྱི་མཐུན་འགྱུར་བྱ་ཡས་རེད། ད་ག་ནང་བཞིན་གྱི་དེ་འདྲ་ཁྲིམས་ཐོག་ནས་ད་ནང་མི་ཚོ་ལེན་ཡས་མཐུན་རྐྱེན་བྱ་ཡས་རེད། འོ་དེ་གྱད་དེ་ཚང་མ་ལོ་དེ་གོ་སྒྲིག་ཞུས་བྱས། བོད་པ་མ་སླེབས་གོང་ལ་ཡང་ང་ཚོ་ཕལ་ཆེར་ཕྱི་རྒྱལ་མི་འདྲ་300ལྷག་ཙམ་དང་བླངས་ཡོད། ཨོ། ད་ལྟ་ཞུས་ཙང་གནས་ཚུལ་འདི་གསུང་དུས་ག་ནས་ཕྱོགས་གཅིག་ནས་ཡིན་ན་ལོ་རབས་80འི་ནང་ལོགས་ལ་ཁྱེད་རང་འདིར་ཕེབས་པའི་སྐབས་ལ་བོད་མི་གཉིས་གསུམ་གྱི་ཉུང་ཉུང་ཅིག་ལས་ཡོད་མ་རེད། ད་འདི་ནས་ཧོབ་ཏེ་ཁ་ལ་བོད་མི་200ཕེབས་ཀྱི་ཡོད་གསུང་དུས་ཕལ་ཆེར་ཁྱེད་རང་གི་ཐུགས་ལ་དགའ་ཚོར་ཆེན་པོ་ཅིག་བྱུང་གནང་ཡོད་རེད་བ། ད་ས་གནས་ད་ག་རང་ལ་བོད་པ་མི་འབོར་མང་པོ་འདི་ག་ཚོད་ཕེབས་ཀྱི་ཡོད། ཡིན་ནའི་དེའི་རྒྱབ་ལ་ཕྱག་ལས་གནང་ཡ་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཁྱེད་རང་ཐུགས་ལ་སྐབས་དེ་དུས་ཅིག་གི་འགན་ལྡན་རང་བཞིན་དེ་བྱུང་གནང་སོང་ངས། ད་གཅིག་ནས་དེང་གི་གོང་དུ་ཞུས་པ་ནང་བཞིན་རེད། སོ་སོ་གཅིག་པུ་བསྡད་ཡོང་དུས་སྒང་ལ་ཚོར་བ་གཅིག་པུ་ཅིག་སྐྱེས། ག་བ་ཡིན་ནའི་སྤྱི་ཚོགས་ནང་ལ་སོ་སོ་གཅིག་པུ་ཅིག་འགྲོ་བསྡད་པའི་སྒང་ལ་ཡ་བོད་པ་སླེབས་པ་རེད་ཟེར་ཡ་འདི་གི་དགའ་སྣང་འདི་གི་ཨ་ནི་གཅིག་ལས་ཀ་ཐོག་ལ་ཡ་གཅིག་དཀའ་ངལ་ག་འདྲ་ཅིག་ཡིན་པ་ཡིན་ནའི་དཀའ་ངལ་འདི་ལ་ཡ་གདོང་ལེན་བྱེད་ཐུབ་ཡ། གཅིག་ནང་མི་མིན་པ་ཡིན་ནའི་ལས་མིའི་ལུང་པ་གཅིག་ལ་འདུག་སེ་བོད་པ་གཅིག་ཕེབས་དུས་ནང་མི་གཅིག་གི་ཚོར་བ་འདི་ཟབ་པོ་གཅིག་ཡོང་གི་འདུག་ཨ། འདི་ཧ་ལས་པ་གི་ཤུགས་ཆེན་པོ་རེད། སྔ་མ་ང་ཨ་རི་ནང་ལ་མ་སླེབས་གོང་ལ་ཡ་དེ་ནས་ང་ཚོ་བོད་པ་གཅིག་ཨོ་སི་ཀྲེ་ལི་ཡ་ཕེབས་བྱས་བྱས་ཁོ་རང་གིས་དེ་ཚོའི་གོ་ཐོས་བྱུང་། རྒྱ་གར་གྱི་མིའུ་ཛིག་རབ་ཅིག་གོ་བ་ཡིན་ན་སེམས་ནང་ལ་དགའ་ཚོར་ཞེ་པོ་ཅིག་ཡོང་གི་ཡོད། ད་ལྷག་པར་དུ་ཨ་ནི་བོད་པ་ཅིག་ཡོང་གི་རེད་ཟེར་ཡ་དང་བོད་པ་གཅིག་ལ་ཡ་ད་ང་ཚོ་ཅིག་ས་གནས་ནང་ལ་ཡ་གོ་སྒྲིག་བྱེད་དགོས་རེད་ཟེར་དུས་སྒང་ལ་ཡ། དེ་དུས་ཀྱི་དེ་འདྲ་སེམས་ཀྱི་ནང་གི་ཚོར་བ་དང་སེམས་ཤུགས་དང་བྱས་པ་ཡིན་ན་དུས་ཚོད་ཧ་ལས་པ་གི་ཡག་པོ་རུ་ཆགས་ཤག་བསམ་གྱི་འདུག། ད་ལོ་རབས་90འི་ནང་ལོགས་ལ་བོད་མི་200མི་ནི་སོ་ཊ་ས་གནས་ད་གའི་ནང་ལོགས་ལ་དངོས་སུ་ཕེབས་རེད། ཁོ་རང་ཚོ་ཕེབས་པའི་རྗེས་ལ་ཡང་ཁྱེད་རང་དང་ད་མཉམ་དུ་ལ་ཕྱག་རོགས་གནང་མཁན་མང་པོ་ཅིག་ཡོད་རེད། ད་དེ་གའི་ཐོག་ནས་ད་དེ་གཞིས་ཆགས་ཅིག་ཐོག་མར་བཙུགས་གནང་ཡག་གི་ནི་ཕྱག་ལས་འདི་དངོས་སུ་ནི་ག་འདྲས་གནང་ཡོད་ན། ད་ཐོག་མར་ད་ལྟ་ང་རང་ཚོའི་ད་ལྟ་གནས་བསྡད་པའི་གི་ཚོགས་པ་འདིའི་དེབ་སྐྱེལ་ཐོག་མར་ངས་བྱས་པ་རེད། 90་ཐམ་པ་ལ་ཡ། 90་ཐམ་པའི་ལོ་ལ། Tibetan American Foundation ཟེར། ཨ་ནི་འདིའི་གཞུག་གུ་ལ་ཡ་ད་བོད་པ་སླེབས་བྱས། ཨ་ནི་ཅིག་ད་ང་རང་ཚོ་ཚང་མ་ས་གནས་ཚང་མ་ལོ་འདི་བོད་པའི་གི་མཚན་འདི་གཅིག་གྱུར་ཅིག་བྱུང་ན་ཟེར་བྱས་དོན་གཅོད་ཀྱི་བཀའ་རྒྱ་ཕེབས་གནང་བ་རེད། ཨ་ནི་ཅིག་ད་ལྟ་བོད་མི་སྤྱི་མཐུན་ཚོགས་པ་ཟེར་ཡ་དེ། ཨ་ནི་དེ་ང་ཚོས་དེ་མཉམ་དུ་ལ་ཡ་བཙུགས་བྱས་བྱས། ཨ་ནི་དེའི་ནང་ལ་ཡ་92 93 94་ཙམ་བར་དུ་ལ་ཡ་ཕལ་ཆེར་ཕྱི་རྒྱལ་བོར་ཌི་མེམ་བར་ཕྱེད་ཀ་དང་ཕྱེད་ཀ་བོད་པ་བྱས། འདུག་བྱས་ཕྱག་ལས་ རྒྱུན་ལས་ཕྱེད་ཀ་བོད་པ་བྱས། རྒྱུན་ལས་ཕྱེད་ཀ་ཕྱི་རྒྱལ་བྱས། དེ་Tibetan American Foundation ཟེར་ཡ་དེ་ཐོག་མ་ང་རང་གི་དམིགས་ཡུལ་རབ་དེ་ཕྱི་རྒྱལ་ཅིག་ཡོད་པ་ཡིན་ན། ཨ་ནི་ད་ཁོ་རང་ཚོ་འདི་ནང་ལ་འཚར་ལོངས་བྱས་ཡོད་རེད། ད་ག་ནང་བཞིན་སློབ་སྦྱོང་གནང་ཚར་ཡོད་རེད། ཨ་ནི་འདི་ནང་ལ་ཡ་བོར་ཌི་ནང་ལ་ཡ་ཡོད་བསྡད་མཁན་ཚོགས་མི་ནང་ལ་ཡོད་བསྡད་མཁན་འདི་གྱད་འདི་ཅིག་ལོ་ཡར་དང་སྨན་པ་དང་འདི་འདྲས་རྐྱང་རྐྱང་རིགས་ར་བ་འདི་འདྲས་རེད། ཨ་ནི་འདི་གྱད་འདི་ཅིག་གནས་ཐུབ་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ལ་ཡ་དཔལ་འབྱོར་འདུ་འགོད་བྱེད་ཡ་རེད། ད་ག་ནང་བཞིན་ཤེས་ཡོན་གོང་འཕེལ་བཏང་ཡ་རེད། འདི་གྱད་འདི་ལ་ཡ་ཐུགས་ཕན་གསོ་གི་རེད་བསམ་བྱས་འདུག་སེ་བཙུགས་པ་རེད། ལགས་སོ། བྱས་ཙང་ད་དེ་ནས་ནི་ད་འགྱུར་བ་ཞེ་པོ་ཅིག་ཕེབས་བྱས། ད་ད་ལྟ་ཆ་བཞག་པ་ཡིན་ན་བོད་མི་3000་ཙམ་གསུང་དུས་ག་ནས་མི་འབོར་ཞེ་པོ་ཅིག་གི་འཕེལ་རྒྱས་ཅིག་ཕྱིན་ཡོད་རེད་ལ། 97་གི་ལོ་ལ་ཡང་ས་གནས་ལ་ནི་རིག་གཞུང་སློབ་གྲྭ་ཅིག་དངོས་སུ་བཙུགས་གནང་བ་རེད་བ། ལགས་རེད། ད་འདི་སྤྱིར་བཏང་གི་ཁོ་ང་ཚོ་གི་དམིགས་ཡུལ་འདི་ཐོག་མར་ཚོགས་པ་བཙུགས་དུས་ག་ནས་ཡོད་རེད། འདི་ག་འདྲ་རེད་ཟེར་བ་ཡིན་ན། ཐོག་མར་ང་ཚོ་གི་དམིགས་ཡུལ་འདི་ཨ་ནི་བོད་པ་ས་གནས་ནང་ལ་ཡོང་དུས་ཨ་ནི་ཅིག་རོགས་རམ་ག་རེ་གནང་ཐུབ་པ་ཡིན་ནའི། དཔེར་ན་ཅིག་མགྲོན་ཤོག་བཏང་ཡས་ཀྱི་ཚུན་ཆད་ནས་བཟུང་བ་ཅིག་གིས་སླེབས་ཚར་བའི་རྗེས་ལ་ཡ་ཨ་ནི་སྦྱིན་བདག་བཙལ་དགོས་ཡ། ཕྱག་ལས་བཙལ་དགོས་ཡ། ད་ག་ནང་བཞིན་གྱི་དབྱིན་ཇི་མ་མཁྱེན་མཁན་ཚོ་ལ་ཡ་དབྱིན་ཇི་སློབ་སྦྱོང་གནང་དགེ་རྒན་བཙལ་དགོས་ཡ། ད་ག་ནང་བཞིན་ནང་མི་གི་འགྲོ་སྟངས་ཐོག་ནས་ཁྲིམས་ཀྱི་ཐོག་ནས་ཡང་ལོ་ཡར་བཙལ་དགོས་ཡ། དེ་གྱད་དེ་ལིང་སི་བཙལ་བྱས་བྱས། ཨ་ནི་ གཞུག་གུ་ལ་ཡ་ད་སྤུ་གུ་དེ་གྱད་དེ་གཞུག་གུ་ནང་མི་གདན་འདྲེན་གྱི་ཐོག་ནས་གཞི་ནས་སྤུ་གུ་ཚོ་97 དང་97ནང་ལ་ཡ་སྤུ་གུ་གཞི་ནས་འབྱོར་ཡོང་དུས། ཨ་ནི་ང་རང་ཚོས་ད་དེ་འདྲ་བོད་པ་རྒན་པ་མང་པོ་ཅིག་གིས་ད་ང་ཚོའི་དམིགས་ཡུལ་ད་ག་རང་ཟིན་བྱས་བྱས། དེའི་ཐོག་ལ་ཡ་ཨ་ནི་ཅིག་སློབ་གྲྭ་ག་འདྲ་བཙུགས་དགོས་ཡས་དང་། ད་ག་ནང་བཞིན་ང་རང་ཚོ་གི་ཅིག་བོད་པ་དེ་འདྲ་སྤྱི་ཁང་རེད། འདི་གྱད་དེ་ག་འདྲ་ཟེར་ནས་ང་ཚོས་འདི་བྱེད་དགོས་ཡ་རེད། དེ་ཚོ་ཨ་ནི་མུ་མཐུད་བྱས་ད་ལྟ་བར་ལ་འདུག་སེ་གནས་པ་རེད། ལོང་། བྱས་ཙང་ད་དེ་སོང་དུས་ག་ནས་ཨ་ནི་འདས་པའི་ལོ་ངོ་30འི་ནང་ལོགས་ལ་ཡང་ཐུབ་བསྟན་ཟླ་གྲགས་ལགས་ཁྱེད་རང་བོད་པ་སྐུ་སྒེར་གཅིག་གི་ངོས་ནས་འབད་བརྩོན་གནང་བ་བརྒྱུད་བྱས་ད་སྤྱི་པའི་ཐོག་ལ་ཨ་ནི་ཡང་ཞབས་འདེགས་རླབས་པོ་ཆེ་ཅིག་ཞུ་གནང་ཡོད་རེད་ལ། དམིགས་བསལ་ད་ད་ལྟ་ཡིན་པ་ཡིན་ན་དེ་ནི་ས་གནས་རང་ལ་རིག་གཞུང་གི་ད་ལྟེ་གནས་ཁང་ཅིག་བཙུགས་གནང་ཡོད་རེད། ད་ད་ལྟ་ང་ཚོ་དེ་བཀའ་མོལ་ཞུ་ས་དེ་ནས་ལས་ཨ་ནི་ལྟེ་གནས་ཁང་དེའི་ད་མཆོད་ཁང་དེ་གའི་ནང་ལོགས་ལ་ད་གྲ་རྒྱས་པོ་ཞེ་པོ་ཅིག་གི་མཇལ་ཡག་འདུག་ཨ་ནི་ཁྱེད་རང་གིས་ཕར་ད་འདས་པའི་ལོ་ངོ་30དེ་ཕྱིར་དྲན་ཅིག་གནང་དུས་ཐུགས་ལ་ག་འདྲས་ཡོང་གནང་གི་འདུག་ད་ག་ནང་ཅིག་ད་ཅིག་སེམས་ཀྱི་ནང་ལ་ཡ་སེམས་འཚབ་ཅིག་དེ་ཕལ་ཆེར་ད་ང་ཚོ་བོད་པ་ངེད་ཀྱི་ལོ་ཚད་ཐུག་འབྲེལ་བ་མང་པོ་ཅིག་གི་ནང་ལ་ཡ་ཨ་ནི་ཅིག་དགའ་སྣང་ཅིག་དང་ཡང་འདི་ནང་བློ་འཚབ་ཡོང་ཡ་ཅིག་དགའ་སྣང་འདི་ད་ཅིག་ཕྱི་རྒྱལ་ནང་ལ་སླེབས་བྱས་བྱས་ཡང་ཅིག་ད་ལྟ་ང་ཚོའི་སྤྱི་ཁང་ཡིན་ཟེར་ཡ་ད་ཅིག་མཆོད་འབུལ་བྱེད་སའི་གི་གནས་ཡོད་པ་དང་དེ་འདྲའི་གི་ཁོ་ཚོར་སྣང་དེ་ཆེན་པོ་ཅིག་ཡོད་རེད། ཡང་ཕྱོགས་གཞན་ཅིག་ནས་བལྟས་པ་ཡིན་ན་ཨ་ནི་ད་ལྟ་འདི་བ་ལ་ཡ་ད་ཨ་རི་ནང་ལ་ཡ་ཅིག་ལོ་ཆུང་ཆུང་མང་པོ་ཅིག་འཚར་ལོངས་བྱས་བསྡད་ཀྱི་ཡོད་པ་ཡིན་ཙང་ཅིག་རྒྱ་གར་ནང་ལ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཡིན་ད་རྒྱ་གར་གཞུང་ཨ་ནི་བཙན་བྱོལ་གཞུང་བཀའ་དྲིན་གྱིས་ང་ཚོ་སློབ་གྲྭ་བོད་པ་རང་ལ་དམིགས་སུ་བཀར་ནས་སློབ་གྲྭ་བྱས་བྱས། ཨ་ནི་ཅིག་བོད་པའི་སྤུ་གུ་ཅིག་གིས་བོད་སྐད་ཤེས་ཀྱི་མི་འདུག་ཟེར་ཡ་རྩ་བ་ནས་གོ་ཡ་ཡོད་མ་རེད་ད། ད་ཡིན་པ་ཡིན་ནའི་ཨ་རི་དང་ཡུ་རོབ་ཁུལ་ནང་ལ་ཡ་འཚར་ལོངས་བྱས་བསྡད་ཀྱོག་གི་དེ་འདྲ་ན་གཞོན་ནང་ལ་ཡ་མང་པོ་ཅིག་ཨ་ལེ་ཅིག་རིག་གཞུང་གཞན་པ་ཕར་བཞག་པའི་གི་ཨ་ནི་སྐད་ཁོ་རང་ཐོག་ལ་ཡ་མ་འདང་བ་གི་དེ་འདྲའི་གི་ད་བློ་འཚབ་དེ་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ང་རང་ཚོ་ས་གནས་ནང་ལོགས་ལ་ད་དམིགས་བསལ་གྱི་ཡང་ཕྱག་ལས་མང་པོ་ཅིག་གནང་ཡོད་ལ། དེ་གའི་ནང་ལོགས་ལ་ཡར་རྒྱས་བཏང་ཡ་མང་པོ་ཅིག་ཡོད་རེད། ད་དེ་རིང་དུས་ཚོད་ཀྱི་རྐྱེན་པས་ནི་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་དམིགས་བསལ་ནི་ཁྱེད་རང་སྐུ་སྒེར་གྱི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས། ཨ་ནི་དེ་རིང་གི་ལེ་ཚན་འདི་ད་ག་ངོ་སྤྲོད་ཞུ་ཙམ་བྱེད་ཀྱི་ཡིན། ང་ཚོའི་ནི་གསན་མཁན་རྣམ་པ་ཚོས་གནས་ཚུལ་འདི་གའི་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་གོང་དུ་དཔྱད་གླེང་གི་ལེ་ཚན་དེ་གཟིགས་གནང་བར་ཐུགས་རྗེ་གནང་། བོད་ཀྱི་གནའ་སྲོལ་དང་དེང་དུས་ཀྱི་རོལ་དབྱངས་ལེ་ཚན་ནང་ཨ་རི་ནང་བཅའ་བཞུགས་གཞས་པ་བཀྲས་ཆུང་ལགས་ཀྱིས་བཏང་གནང་བའི་སྟོད་གཞས་ཇོ་ལགས་བཀྲ་ཤིས་ལགས་སྤྱན་འབུལ་ཞུས་བྱས། ཐེངས་འདིའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་ཆེན་པོས་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།